བཀྲ་ཤིས་བདེ་ལེགས་ཚང་མ་ལ་ནི། ཚང་མ་བདེ་པོ་ཡིན་ཤག་རེད། ཨ་ནི་welcome back to my channel. ཨ་ནི་དེ་རིང་བརྙན་ཐུང་འདི་འདི་ཆགས་འདུག་ད་དྷན་བཱད་ཀྱི་ཁྲོམ་ས་འདི་ངེད་ཀྱི་ཁྲོམ་ས་མཐའ་མ་ཉིན་མོ་རེད་ཤག་ད་དེ་རིང་ཡང་བན་བྱེད་ཀྱི་ཡོད་ཁྲོམ་ས། ཁྲོམ་ས་བན་བྱེད་བྱས་ད། ཅ་ལག་ཞེ་དྲག་ལྷག་མ་སོང་། པིས་30་ཐམ་པ་ཞིག་མེད་རོ། ཨ་ནི་པིས་དྲི་མེད་ལ་བརྗེ་པོ་རྒྱག་མཁན་མང་སླེབས་འདུག་ཀ་སི་ཊ་མར། ཨ་ནི་པེ་ཤ་ལོག་ཁེལ་གྱི་འདུག་ར། དེ་བཞིན་ད་དེ་རིང་བན་བྱེད་བཞག་ཡིན། ཏ་རིག་སྤྱི་ཟླ་12་ཏ་རིག་31་དགོང་དག་བན་བྱེད་བཞག་ཡིན། ད་ད་ལྟ་ཁྲོམ་ར་བསྡུས་བསྡད་ཡོད། འདིར་མ་ང་ཚོ་མར་ཀེཊ་གི་ད་ཅ་ལག་མང་ལོས་ལྷག་དེ་ངས་མི་ཚང་ཚོ་ལ་ངས་དེ་མ་རེ་རེ་བཞིན་བསྟན་འོ་ར་དེ་མ། ཨ་ནི་ད་ལྟ་མི་ཚང་ཁ་ཤས་ཚོ་བན་བྱེད་ས་རེད། ཨ་ནི་ངས་ཁྲོམ་ས་བསྡད་དོ། ཁྲོམ་ས་གཅིག་བན་བྱེད་ས་རེད། གཅིག་བན་བྱེད་ས་ཡིན། ད་དེ་ཁོ་ཚོས་ཁོ་རང་ཡིན་དུས་དེ་ཞིག་པིས་ཁ་ཤས་ཤིག་ལྷག་མེད་དེ། ད་ཁོ་ཚོ་པེག་བྱས་ཏེ་བཞག་ངས་ཡང་ཡིན། བུ་མོ་ནི་བཏང་ས་ཡིན་པ། ད་ཁོ་རང་ཡིན་དེ་པེག་བྱས། པེ་ཀིང་བྱས་ཏེ་བཞག་ད་ལོ་དྷན་བཱད་ཀྱི་ཁྲོམ་ས་ཡི་ཅ་ལག་དེ། ང་ཚོ་མར་ཀེཊ་དེ་ལི་མིཊ་བཟོས་རོགས། ད་ལོ་ཅ་ལག་སྟོན་སྔོན་མ་ནས་ད་ལི་མིཊ་ག་མེད་རེད། ང་ཚོ་མང་པོ་སྟོན་དགོས་རོགས། ད་ལོ་ཆེ་འགྲོ་བཟོས་བྱས་ཨ་ནི་ཡག་པོ་བྱས་ཤག་ཚང་མ་ལ་ཆ་སྙོམས་འགྲོ་གཅིག་པ་འགྲོ་ཁྲིམས་བཟོ། ཨ་ནི་ཅ་ལག་དེ་ཏག་ཏག་འགྲོ་བྱས། ཨ་ནི་ད་ལྟ་ད་ན་ཚ་དེ་མང་འགྲོ་ད་རྒྱ་གར་ལ། འདི་བྱེད་དུས་ཅ་ལག་ཡ་དུས་ཚོད་ཏག་ཏག་རྫོགས་བྱས་ད་གཞིས་ཆགས་འགྲོ་ཡ་ཏག་ཏག་རེད་ཤག་འདི་བྱེད་དུས་ད་དེ་རིང་བན་བྱེད་དེ་ཡོད་རོགས། མགྱོགས་པོ་མགྱོགས་པོ་མ་གཞིས་ཆགས་ཐོན་འགྲོ་ཡ་ཡིན། ད་རྒྱ་གར་ལ་ཡ་ན་ཚ་ད་ལྟ་ཀོ་རོ་ན་དེ་མང་འགྲོ་དོ། ན་ཚ་མང་འགྲོ་དོ་དེ་ཉེན་ཁ་ཡ་ཆགས་འདུག་ད་ང་ཚོ་མགྱོགས་པོ་མགྱོགས་ཁྲོམ་འདུས་བྱས་ས་ཡིན་ནའི་ས་ཡིན་ཚོང་འདུས་ད་རེ་ཆེ་གི་རོ། ཨ་ནི་ཉི་མ་གཉིས་གསུམ་ནང་ལ་ང་ཚོ་ཁྲོམ་ས་དེ་གཏོར་ཚར་ན་ནི་གཞིས་ཆགས་ལོག་འགྲོ་ཡ་ཡིན། ཡ་ཡ། འདི་མ་ངས་མར་ཀེཊ་ད་ང་ཚོ་མར་ཀེཊ་ལ་ད་ལྟ་མི་ཚང་ཚོ་ཅ་ལག་མང་ལོས་ལྷག་དེ་ཡིན་དུས་རེ་རེ་བཞིན་བསྟན་འོ་རོ། ཡ་ཡ་ཡིན་ད། गोली आइटम है, वापस आ गया सा। ये बिल कितना? मुन्ने रा थुकु। ཨ་ཏི་ཨ་ཏི་ལེ་ག་དུས་བན་བྱེད་ཀྱི་བྱེད་ཤེས་ཡོད་ཨ་ཏི་ལེ། ཨ་ཏི་ལེ། ད་ཚོད་བྱེད་དགོས་ན། ང་ད་བན་བྱེད་ཤེས་ཡོད་ད། སང་ཉིན་ཚོགས་འདུ་བྱས་ན་མ་ཡག་གོ་སང་། སང་ཉིན་ཚོགས་འདུ་ཆགས་སོང་ན་ནི་ཧ་གོ། སང་ཉིན་ཚོགས་འདུ་ཆགས་ན། རེད་རེད། ད་སང་ཉིན་ཏ་རིག་1་རོ། ཨ་ནི་སང་ཉིན་བན་བྱས་ན་དེ་ཏ་རིག་ག་ཚོད་གནམ་གྲུ་ཏོག་ཙམ་རོ། 13་རོ། ཡ་ད་ང་ཚོ་དེ་བཞིན་པོར་ག་ཡ་ལ་འགྲོ་ཡ་ཡིན་གི་འགྲོ་ཅི་ཡང་། ཨོ་ད་ག་ཡ། ད་སང་ཉིན་གནངས་ཉིན་ཉིན་ཏ་རིག་གཉིས་གསུམ་གྱི་བན་བྱས་ན་ང་ཚོ་ཚང་མ་ཡང་ག་ཡ་ལ་གནས་མཇལ་བ་འགྲོ་ཡ་རེད། ང་ཚོ་དེ་ད་དྷན་བཱད་ཀྱི་རི་ཁྲོམ་ས་དེ་ད་ཁེ་བཟང་འོ་དེ་ཡོད་རོ་ཅི་ཁེ་བཟང་ཡོད་ར་མེད་ན། གནས་ས་དེ་ང་ཚོ་རྡོ་རྗེ་གདན་དཔེ་ཉེ་བོ་རོ། རྡོ་རྗེ་གདན་ཉེ་བོ་ཡིན་དུས་ང་ཚོ་ད་ལམ་སང་དེ་ནས་ཉི་མ་གཅིག་ཉི་མ་ཆུ་ཚོད་4་ལང་ཀ་རེད། དེ་ནས་རྡོ་རྗེ་གདན། རེད་རེད། ལོ་ལྟར་རེ་བཞིན་ང་ཚོ་སྨོན་ལམ་དང་ནི་དགོངས་པ་དེ་ང་ཚོ་རྡོ་རྗེ་གདན་ལ་གནས་མཇལ་རག་གོ་རོ། ཨ་ནི་ང་ཚོའི་གི་ཚོང་གི་ཚོང་ཕུད་དེ་ཡག་པོ་ས། ཚོང་ཕུད་དེ་ཕུལ་ཡས་བྱས་ཐོག་ལ་ལོ་ལྟར་རེ་བཞིན་དེ་ག་རང་འགྲོ་གོ་རོ་ཚོ། ཡོད་ན་མེད་ན་དེ་རེད་ད། ཁེ་བཟང་ཡོད་ན་མེད་ན་དེ་རེད་ད། དངོས་གནས་རེད་ད། འདི་རྟག་པར་དེ་རང་རེད་ད། ཁྱེད་ཡོད་རེད། སོ་ལིཌ་ཁེ་ཨོ་འདི་སོ་ལིཌ་ཁེ་ཡོད་རེད། དཀོན་མཆོག་ལས་ཕུལ་བའི་ར་ད་རྒྱག་ཤོག་འདི་ལས་ལྷག་ག་ད་ཡོད་མ་རེད་ད། རོ་རོ། ཡ་ད་ཡིན་འདི་རེད་ད། སང་ཉིན་ཚོང་འདུས་ལ་འགྲོ། ཡ་ཡ། ད་སང་ཉིན་ཚོང་འདུས་ལ་ཧ་གོ་རེད་ད། ང་ཚོས་ཁྲོམ་ས་ག་དུས་གཏོར་དགོས་མེད་ད། ཕན་ཆད་ཏ་རིག་4་5་གཏོར་གི་ཡོད། ཡང་ལྔ་དྲུག་ལ་གཏོར་གི་ཡོད་མེད་ད། དེ་ཚོ་ཧ་གོ་སང་ཉིན། ཡ་ཡ། ལགས་སོ་ཅེ་ཅེ་ད། ད་ད་ལོ་ཡག་པོ་བྱུང་། ཚོང་ཡག་པོ་བྱུང་སོང་ཅེ་ཅེ། དཔེ་ཡག་པོ་འདུག་ད། ང་ཚོའི་ཚོང་དེ་ལི་མིཊ་བཟོས་ཏེ་དཔེ་ཡག་པོ་བྱུང་སོང་། ད་སོ་དེ་དངོས་གནས་ད་ལོ་ན་ཚ་ཡོད་ད། རྒྱ་གར་ལ་ན་ཚ་ཡོད་མང་རུ་མང་རུ་འགྲོ་དོ། ང་ཚོའི་མགྱོགས་པོ་མགྱོགས་པོ་ཀློ་ཆེ། ད་ལོ་འགྲོ་ཡ་རེད་འདུག་ཞིག་ཡ་ལ་ད་སེབ་ཊི་ཕུལ། ད་དེ་ང་ཚོ་རྩ་སོ་དེ་རེད་ད། རོ། ད་ལོ་ཡོང་བ་ལ་ཨ་ཁོ་ཆོད་རེད། རེད་རེད། ཡ་ཡ་ཅེ་ཅེ་ཐུགས་རྗེ་ཆེ་ད། ཨོ་ལགས་སོ། ང་ཚོ་མར་ཀེཊ་ལ་ཅ་ལག་ཕན་ཆད་རྫོགས་རུ་རེད་ད། ད་ལོ་དེ་ཁོ་རང་པར་ཀིང་ཝ་ལ་རེད་ཨ་མོ། ཧ་ན་པར་ཀིང་ཝ་ལ་རེད། ད་ང་ཚོ་དེ་ཆ་ལ་14་ཡིན། ཨ་ནི་འདི་ཁོ་དེ་ཆ་ལ་དེ་90་ཝ་ལ་རེད། ཨ་མུ་འདི་གང་ན་ཁོ་ལོ་ད། བ་སི་འདི་90་ཝ་ལ་འདི་པར་ཀིང་ཝ་ལ་རེད། ཁོ་རང་ཡིན་ཐོབ་ཞིག་གི། ཨོ། अभी बंद कर रहे हैं क्या वीर? हाँ जी। माल खत्म? पूरा खत्म। ཡ་ད་དེ་བན་བྱེད་ཀྱི་ཡོད། ད་དེ་རིང་ཏ་རིག་ག་ཚོད་རེད། 2021་གི་ཏ་རིག་སྤྱི་ཟླ་12་ཏ་རིག་31་དགོང་དག་ལ་བན་བྱེད་ཀྱི་ཡོད་ད། ད་ཅ་ལག་རྫོགས་སོང་། सिंगल सिंगल डाल रहे हैं। सिंगल सिंगल डालो, हाँ, पैक करो। ཨོ། ད་པིས་ གཅིག་དྲི་མ་ལ་གཉིས་བརྗེ་པོ་རྒྱག་ཡ་སླེབས་ཡོང་གི་འདུག་ད་འོ་ཕྱིན་བརྗེ་པོ་རྒྱག་ན་མེད་ཤི། ད་ཅ་ལག་ཉུང་འགྲོ་བ་ཞིག་མང་རུ་མང་རུ་འགྲོ་གི་འདུག་ད། དེ་ད་གཅིག་གི་པ་ཁྲོམ་ས། ང་ཚོའི་ཁྲོམ་རུ། ད་གཅིག་གི་པ་ད་གཅིག་པ་ཚོང་ཡག་ལོ་བྱེད་ད་ལོ། ད་ཚོང་ཡག་པོ་དཔེ་བྱུང་སོང་། ད་ཅ་ལག་བཙོང་། ད་གཅིག་གི་པ་ཉི་མ་ཏ་རིག་ག་ཚོད་བན་ཆེ་རེད་ད། ད་ཉི་མ་གཉིས་གསུམ་བསྡད་ཡིན། ཉི་མ་གཉིས་གསུམ་བསྡད་རེད། ཨོ་ཅ་ལག་ཞེ་དྲག་མི་འདུག་ཨ་གཅིག་གི་པ་ལ་ཡོད། ད་ལོ་ཚོང་ཡག་པོ་བྱུང་སོང་། ཚོང་དཔེ་ཡག་པོ་བྱུང་སོང་། ཅོ་ཅོ་ག་རེ་ཅོ་ཅོ། ཕྱི་ལ་འགྲོ་སོང་། ཨ་ལེ་མ་འགྲོ། पूरा माल खत्म कर दिया, हाँ? हाँ, मैंने खत्म कर दिया। हाँ, हो गया, पूरा खत्म। धीरे धीरे हो रहा है खत्म। धीरे धीरे अभी हो ही गया, तो अभी कितना का अभी? एकदम अच्छे से माल खत्म कर दिया। अरे जरा इस बार इतना जल्दी खत्म कर दिया। ཅི་ཅི་ཁྲོམ་ས་ར་ནི། བཟོ་ས་ཞིག་དེ་ལ་ཅ་ལག་ཞེ་དྲག་མི་འདུག་ད་ནང་ཀུན་སྤྱོད་སྒྲོལ་མ་ད་ང་འདིར་ད་ལོ་མགྱོགས་པོ་ཞིག་རྫོགས་བཏང་འདུག་ང་འདིར། ཅ་ལག་རྫོགས་ཀྱི་འདུག་ད་གནམ་གཤིས་གྲང་ཅ་ལག་རྫོགས་སོང་ཟེར། ད་མགྱོགས་པོ་ལོག་འགྲོ་ཡ། མགྱོགས་པོ་ལོག་འགྲོ་ཡ་རེད་ཞེས་བྱ། ད་མགྱོགས་པོ་ལོག་འགྲོ་ཡ། ད་ས་ཡིན་ནི་བན་ཆེ་ང་ནི་དེ་རིང་བན་ཆེ་ཡིན་ད། ऐसे पूरा खत्म कर दिया। ཨེ་མིང་གི་ཁྲོམ་ས། མིང་གི་བ། ཡ་ཡི་ར། ठीक है ना? खत्म कर दिया, एक दुकान बंद कर दिया। हर चीज ཁྲོམ་བན་ཆེ་རེད། बाप रे, པ་སངས་ཡིན་དུས་མགྱོགས་པོ་བཙོང་། बाप रे, ད་གནམ་གྱི་ར་མོ་པུར་རྫོགས་བཏང་སོང་དང་འདིར་ད་ལོ། ལོ་འགྲོ་ཡོད་ར་ད། ཨའི། དཔེ་ཡག་པོ་བྱུང་སོང་ད་ལོ། དེ་གནམ་གྱི་ར་ཁྲོམ་ས་ཞིག་བན་ཆེ་ས་ཞིག་ད་དེ་དར་རྒྱས་ཁྲོམ་ས། དར་རྒྱས་རྫོགས་ས་ཅ་ལག་མི་འདུག་ཡིན་ད་ཞིམ་ཞིམ། ད་དེ་ཐུབ་བསྟན་ཁྲོམ་ས་རེད། ཐུབ་བསྟན་ཁྲོམ་ས་བཞི་ཡོད་རེད། ཁྲོམ་ས་གཉིས་བན་ཆེ་ས་ཞིག་གཉིས་མི་ཞིག་མི་འདུག་कल दो को दुकान है, दो को बंद कर दिया। दो बंद कर दिया। ད་དར་རྒྱས་ཁྲོམ་ས་རེད། དར་རྒྱས་ཅ་ལག་རྫོགས་ས་ཤག་ཡིན། དེ་ལ་མ་མེ་ཁྲོམ་ས་རྫོགས་ཤག་ཅ་ལག་དེ་ར་ཧུལ་བན་ཆེ་འགྲོ་ས་དོ། ར་ཧུལ་ཁྲོམ་ས་བན་ཆེ་ས་ཞིག་དེ་གཏོར་ས་ཞིག་ཁྲོམ་ས་གསུམ། अरे इधर है भाई, खत्म कर दिया। བློ་བཟང་ཁྲོམ་ས། དེ་ཞིག་མི་འདུག་བློ་བཟང་ཡོད་ད་རེད། ད་མི་ལ་ཁྲོམ་ས་བཞི་ནས་གཉིས་བན་ཆེ་ས་གཉིས་མི་ལྷག་མི་འདུག་དེ། ཨ་ཅག་ཡིན་གྱི་ཅ་ལག་རྫོགས་བཏང་ས་དང་། ཅ་ལག་ཚང་མ་རྫོགས་སོང་། རྫོགས་སོང་། ཅ་ལག་ཞེ་དྲག་ལྷག་མ་སོང་། ཁྲོམ་ས་གཉིས་བན་ཆེ་ས་དོ། རེད། གཉིས་བན་ཆེ་རེད། ད་གཉིས་དེ་གཉིས་ གཉིས་མི་གཉིས་ལ་མི་འདུག་པི་གསུམ་ཚོ་རང་མི་ཤེས་བམ། ཡ། འོ་དེ་ད་མན་ཌི་ཁྲོམ་ས་བན་ཆེ་ས་ཞིག भाई बंद कर दिया। ཨོ། ད་ཚར་སོང་ད། बाप रे। ཁྲོམ་ས་གསུམ་རྫོགས་ས་ཞིག་དེ་བན་ཆེ་ས་ཤག་དེ་ནས་དེ་ཆོས་སྒྲོན་ཁྲོམ་ས། ཆོས་སྒྲོན་ཁྲོམ་ས་ཅ་ལག་མི་འདུག་རྫོགས་ས་ཞིག་ཆོས་སྒྲོན། ཨེ་འདི་རེད་ད་ད་ལོ། ཨ་ནི་ད་ད་ལོ་ཁྲོམ་ས་དེ་ང་ཚོ་ཅ་ལག་ལི་མིཊ་བཟོས་རོགས། དན་བད་ཀྱི། དེ་བྱས་དུས་ཅ་ལག་ལྔ་བོ་རྫོགས་སོང་། ད་མི་ཚང་ཚང་མ་ཅ་ལག་རྫོགས་འགྲོ་རེད་ཤག་ད་སང་ཉིན་ང་ཚོ་ཏ་རིག་1་ལ་ཚོགས་འདུ་རེད། ཨ་ནི་ཚོགས་འདུ་ཚོགས་བྱས་ཨ་ནི་ཏ་རིག་ཕལ་ཆེར་3-4་ཅིག་ལ་ཁྲོམ་ས་གཏོར་གི་ཡོད་རེད། ཕལ་ཆེར་གཏོར་བྱས་ཨ་ནི་འགྲོ་ཡ་རེད། ད་མང་ཆེ་ཅ་ལག་རྫོགས་ཚར་ཤག་ངའི་བེ་བི་དེ་ནས་ཉང་བར་བཏང་བ་དེ་ཁྲོམ་ས་དཀྱིལ་མ་ལ་ག་རི་དེ་བུ་ལུ་ཉང་དེ་ད་དེ།